དོན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་གི་སློབ་ཐོན་དཔྱད་རྩོམ་འདིའི་ཁ་བྱང་འདི་ག་རེ་ཡིན་ནོ། གུས་པའི་གི་སློབ་ཐོན་གྱི་དཔྱད་རྩོམ་ཁ་བྱང་འདི་ཡིན་ན། བོད་ཀྱི་སྒོ་བྱང་དང་བོད་ཡིག་ཟེར་བྱས་འདུག་སེ་གཏན་འཁེལ་བྱས་བཞག་ཡོད་ལགས། ད་བྱས་ན་བོད་ཀྱི་སྒོ་བྱང་དང་བོད་ཡིག་ཟེར་བྱས་དེ་འདྲའི་བཟོ་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་འདྲ་ཅིག་ཡིན་ནོ། ད་དམིགས་ཡུལ་གཙོ་བོ་དེ་ད་དེ་འདྲས་ཡིན་ལགས། ད་ང་རང་སློབ་གྲྭ་ཆེན་མོའི་ལོ་རིམ་གཉིས་པའི་དུས་སུ་ནས་བྱས་ག་རེ་ཟེར་དགོས་རེད། ང་རང་ལ་ཡ་ད་འདི་ཚོར་སྣང་ཟེར་དགོས་རེད་པས། ད་འདི་ད་ཅི་སྒོ་བྱང་ཐོག་གི་མང་པོ་ཅིག་སྒོ་བྱང་ནོར་སྐྱོན་མང་པོ་ཞིག་འདུག་ཨང་། ད་ང་ཚོ་ད་ལྷ་ས་ཙམ་མ་ཟད་ད་ང་ཚོ་བོད་ཁྱོན་ཡོངས་ཀྱི་སྒོ་བྱང་ལ་ཡིན་ན་སྤྱིར་བཏང་ནོར་འཁྲུལ་མི་འདུག་ཅེས། ཨ་ནི་ནོར་འཁྲུལ་མེད་པའི་སྒོ་བྱང་ཅིག་བཙལ་ཟེར་ན་སྤྱིར་བཏང་རྙེད་ཁག་པོ་རེད། བྱས་ཙང་སྐབས་དེ་དུས་ང་རས་ཨ་ནི་འདུག་སེ་བྱས་བྱས་ད་ག་རེ་ཟེར་དགོས་རེད། བོད་ཡིག་ལ་སྦྱངས་པའི་སློབ་མ་ཁ་ཤས་ཅིག་གིས་བསྡུ་རུབ་བྱས་བྱས་མཐུན་ཚོགས་ལྟ་བུ་བཙུགས་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད་པས། ཁྲོམ་ལམ་ཁག་ལ་ཕྱིན་བྱས་ཟ་ཁང་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ནི་ཚན་པ་ཁག་གི་ལ་ཕྱིན་བྱས་ཨེ་འདྲས་སུ་ད་སྒོ་བྱང་ནོར་ཤག་ཟེར་བྱས་ང་ཚོས་ད་དང་བླངས་པའི་ངོས་བྱས་དེ་འདྲས་དེ་བྱེད་དགོས་བསམ་བྱུང་། ག་རེ་ཟེར་ད་སྒོ་བྱང་ལ་ཡ་གཤག་བཅོས་ཚོ་ཅིག་ད་ང་ཚོ་གི་བོད་སྐད་ཡིག་གི་གཤག་བཅོས་བྱེད་དགོས་བསམ་བྱུང་། དེ་ལས་ཡིན་ནའི་ཨ་ནི་དེ་དང་དེ་འདྲའི་གི་ནི་དཀའ་ངལ་མང་པོ་ཅིག་དང་ཨ་ནི་མ་བྱུང་གི་རྐྱེན་གྱིས་དེ་འདྲས་བྱས་བྱུང་མ་སོང་། ཨ་ནི་ཏག་ཏག་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་བོད་སྐད་སྙན་སྒྲོན་འཛིན་གྲྭའི་གི་དེ་ག་རེ་ཟེར་དགོས་རེད་པས། ད་སློབ་ཐོན་གྱི་དཔྱད་རྩོམ་དེ་གཞན་པ་དང་མ་འདྲ་ཅིག་ཨ་ནི་ག་རེ་ཟེར་དགོས་རེད། བརྙན་ལམ་དང་ད་ག་ནང་བཞིན་ཡིག་ཐོག་གཉིས་ནས་བྲིས་དགོས་སོང་ཙང་ཨ་ནི་ད་ད་རེས་ང་རང་ཡ་གོ་སྐབས་འདི་དམ་བཟུང་བྱས་བྱས་ཨ་ནི་གཅིག་ནས་ཨ་ནི་ག་རེ་ཟེར་དགོས་རེད། སློབ་ཐོན་དཔྱད་རྩོམ་གྱི་གོ་ཆོད་པ། ད་དེ་ཡང་དམིགས་ཡུལ་གཙོ་བོ་ཡིན་ན་སློབ་ཐོན་དཔྱད་རྩོམ་གྱི་ཆེད་དུ་ཨ་ནི་བྲིས་པ་ཞིག་མ་ཡིན་པ། ད་དམིགས་ཡུལ་གཙོ་བོ་རེད། ད་འདི་ངས་བོད་ཀྱི་སྒོ་བྱང་དང་བོད་ཡིག་ཟེར་ཏེ་བྲིས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གུས་པ་ང་རང་ལ་དངོས་གནས་བསམ་བསྡད་པའི་ད་ག་རེ་ཟེར་རེད། ལས་ཀ་གཅིག་ལ་ཡ་ད་དེ་ཕ་ལེགས་གྲུབ་ཅིག་བྱེད་དགོས་ཨ་བསམ་བསམ་རེད་དྲན། ག་རེ་ཟེར་ན་ངས་འདི་འདྲས་བྲིས་དམིགས་ཡུལ་གཙོ་བོ་དེ་ད་ག་རེ་ཟེར་རེད། དེང་དུས་བོད་ཀྱི་སྒོ་བྱང་གི་ཐོག་ལ་ཡིན་ན་དངོས་གནས་ཡིག་ནོར་མང་པོ་ཞེ་པོ་ཡོད་རེད། ད་དེ་སྒོ་བྱང་ཟེར་དུས་ཙམ་པ་ཨ་ནི་ད་གྲོང་ཁྱེར་དང་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཚན་པ་ལས་ཁུངས་ག་གི་ནི་ངོ་གདོང་ལྟ་བུ་ཅིག་ཡིན་དུས་ཙམ་པ་ཨ་ནི་དེ་ལས་དངོས་གནས་སྐྱོན་ཤོར་ན་ཁྱོན་ནས་འགྲིག་གི་མི་འདུག་དངོས་གནས་ད་ཚོང་ཁང་འདི་ནང་ལོགས་ལ་ཡ་ཅ་ལག་རྫིག་པོ་དང་ཨེ་འདྲས་ག་རེ་མོ་ག་རེ་བཙོང་ཡ་ཡོད་ནའི་ལས་སྒོ་བྱང་འདི་ག་ལ་ཡ་ཡི་གེ་ནོར་འཁྱོག་ཞིག་བྱུང་སོང་ན་ད་ང་རས་བལྟས་ན་བུ་མོ་སྙིང་རྗེ་མོ་གདོང་ག་ལ་ཡ་ད་གནའ་རྫས་ཀྱི་ད་རི་མོ་འཐེན་བཞག་པ་ལྟ་བུ་མཐོང་གི་འདུག་ཨ། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད་པས། གཙོ་བོ་དེ་དེ་འདྲས་ཅིག་ད་ང་ཚོ་གཅིག་ནས་ང་ཚོ་ད་བོད་ཀྱི་བོད་ལྗོངས་ས་ཁུལ་དུ་ཡིན་ན་ཨ་ནི་བོད་ཡིག་གི་སྒོ་བྱང་ནོར་འཁྲུལ་ཤོར་བ་དེ་ནི་གནད་དོན་ཧ་ཅང་གི་ཚབས་ལྗིད་པོ་ཞིག་རེད་བསམ་གི། མ་གཞི་ད་རྒྱལ་ཁབ་སྲིད་ཇུས་ནང་ལོགས་ལ་ཡག་པོ་ཞེ་པོ་ཡོད་རེད། ད་ང་ཚོ་བོད་སྐད་ཡིག་གི་ཅིག་ག་རེ་ཟེར་མཐོང་ཆེན་དང་ད་ག་ལོ་དངོས་ཤུགས་གཉིས་ཀྱི་རྒྱབ་སྐྱོར་གནང་གི་ཡོད་རེད། ད་ཡིན་ནའི་ལས་ད་སྒོ་བྱང་དེ་ང་རས་བལྟས་ན་ད་པར་དེ་ལུས་པའི་བཟོ་འདྲ་ཅིག་ཡ་ཅིག་སྣང་བ་བཏང་ཉན་མེད་པའི་བཟོ་འདྲ་བྱུང་འདུག་ཨ། ད་རེས་ད་གཙོ་བོ་དམིགས་ཡུལ་འདི་ད་ག་རེ་ཟེར་དགོས་རེད་པས། ངས་བོད་སྐད་ཡིག་གི་བོད་ཀྱི་སྒོ་བྱང་དང་བོད་ཡིག་ཟེར་དེ་དཔྱད་རྩོམ་དེ་དེ་འདྲས་བྲིས་བྱས་ཨ་ནི་ག་རེ་ཟེར་དགོས་རེད་པས། དྲ་ཐོག་ལ་ཡར་བཏང་བྱས་ཨ་ནི་དེ་ཤུགས་རྐྱེན་དང་ལན་ཆ་དྲག་པོ་ཅིག་བྱུང་ན་བསམ་པ།